ང་འདིར་དུ་ངས་ཅི་ར་ཝིག་ནེ་སི་ལབ་ར་ཁ་ལོ། སེམས་པ་སྐྱོ་ཆོག་ཆོག་ངུ་ཆོག་ཆོག་བཞག་ད། ད་མེད་ལ་མ་ཟེར་ལེ་ད་ར་སྐད་འགྲོ་སྐད་ད་ར། པ་ལ་ཡོད་ཁོང་ཁྲོ་ཟ་དོ་ཡ་གཅིག་ལས་ར་གཅིག་ཞུས་ར་བ་ཨ་ལེ་འགྲོ། ཨ་ནི། ལ་ཡོད་དུས་ད་མཚམས་མཚམས་ད་ལ་ཡོད་ད་ཡིན་ནའི་ཨེ་འདྲའི་ཌི་ཊེལ་གང་ད་ཨེ་འདྲའི་རྒྱུན་རིང་པོ་དེ་འདྲ་བཤད་ཐུབ་མི་འདུག་ཡ། ཨ་ནི་ཨ་མ་ཡི། སྙིང་རྗེ། ཨ་ནི་ད་ཨ་མ་མེད་ན་ད་ཡང་ང་ག་འདྲ་ཆགས་ཡོད། གཞས་བཏང་ངེས་ཐོས་ར་ད་འདི། ཨ་མ་ཨ་མ་ཡི་ཞེ་ལ། ང་ཚོ་ཚང་མ་ལོ་ཨ་མའི་ཁོག་པའི་ནང་ནས་སྐྱེས་པ་ཤ་སྟག་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ཨ་མའི་འོ་མས་གསོ་དུས་ཙ་ནས་ཨ་མའི་བརྩེ་བའི་འོག་ལ་ང་ཚོ་ལོངས་པ་རེད། བྱམས་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་བླ་མས་འགྲེལ་བཤད་རྒྱག་ཡ་དེ་ཕྱིས་སུ་འགྲེལ་བཤད་བརྒྱབ་པ་རེད། སྐྱེས་པའི་ཉི་མ་དང་པོ་དེ་ནས་བྱམས་བརྩེ་ཟེར་ཡ་གལ་ཆེན་པོ་ཡིན་པ་དེ་ཨ་མས་བསླབས་སོང་ཨ། ཨ་མའི་བྱམས་བརྩེའི་འོག་ལ་ཡ། ཉི་མ་གཅིག་བྲལ་རེ་ཡིན་ན་ཡང་ཤི་རྒྱུ་རེད་པ། ང་ཚོ་འཚོ་ཐུབ་ཡ་མེད་པ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བརྙན་ཐུང་ཡང་བསྐྱར་གསན་གཟིགས་གནང་ག་ཕེབས་པ་དེ་ལ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ངེད་ཀྱི་ཨ་མ་ཡི་ཆེད་དུ་ཡིན། ད་དེ་དམིགས་བསལ་འདྲ་བོ་ཆགས་ཀྱི་འདུག་ང་རང་འདྲ་བོ་ཆ་བཞག་ན་ར། ཨ་ནི་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཁ་ཅིག་ལན་ད་ད་རིང་འདྲ་བོ་ཡིན་ན་ཨ་མའི་ཉིན་མོ་རེད། Mother's Day རེད། འདི་སོང་ཙང་ང་རང་བརྙན་ཐུང་ཐུང་ཐུང་ཞིག་ལེན་དགོས་བསམ་སོང་། ཨ་ནི་ཐོག་མ་དེ་ལ་ར་ཨ་ནི་ང་རང་ཨ་མ་ལགས་ལ་ཐུགས་རྗེ་གནང་ལབ་ཡིན། ད་ལྟ་བར་དུ་ད་ང་ལ་རྒྱབ་སྐྱོར་གནང་རྒྱུ། ད་ལྟ་བར་དུ་ད་ང་ད་ལྟ་ག་རེ་ཡིན་ནའི་ད་ང་རང་ཨ་པ་ལགས་དང་ཨ་མ་ལགས་ཀྱི་བཀའ་དྲིན་རེད། ཨ་ནི་ད་རིང་དམིགས་བསལ་གྱི་ཨ་མའི་ཉིན་མོ་ཡིན་པ་སོང་ཙང་ཨ་མ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ད་ག་ལབ་ན་ནམ་རྒྱུན་དུ་དེ་འདྲའི་ཨ་མ་ལ་ཨ་མ་མདུན་ལ་དེ་འདྲའི་ལབ་རག་མི་འདུག་ར། ད་ག་བརྙན་ཐུང་འདི་ཡི་བརྒྱུད་ནས་ཨ་ནི་དེ་ལབ་སྙིང་བྲོ་སོང་ཨ་མ་ལགས། ཨ་ནི་ད་ང་ཚོ་ཚང་མ་ཧ་གོ་ར་ཨ་མ་ལབ་དེ་ག་ཚོད་གལ་ཆེན་པོ་ཡིན་མིན། ད་ཡིན་ནའི་སོ་སོ་དངོས་གནས་ཚོར་ཡ་བརྗོད་ར། སོ་སོ་དཀའ་ངལ་གཅིག་དང་རྐྱེན་གཅིག་ལ་འཕྲད་ན་གཞི་ནས་ང་ཚོ་ཨ་མ་ལབ་དེ་ག་ཚོད་གལ་ཆེན་པོ་ཡིན་པ་ཚོར་གི་འདུག་ད་ང་རང་གི་ཨེགས་པི་རི་ཡན་སི་ང་རང་གི་ཉམས་མྱོང་འདྲ་བོ་ལ་ཆ་བཞག་ན་ར། ད་ཆུང་ཆུང་སྐབས་སུ་ངའི་ཨ་མ་ལ་ཁ་བདེ་བོ་ཞིག་ཡོད། ཨ་ནི་ཨ་མ་ཡི་སྐད་ཆ་ཉན་གྱི་མེད། ད་ག་ཅི་ན་དེ་དུས་ང་རང་སློབ་གྲྭ་ཌེ་སི་ཀོ་ལར་ར། ཌེ་སི་ཀོ་ལར་ཡིན་དུས་ཙམ་པ་ལ་ཨ་ནི་ཞོགས་ཀས་སློབ་གྲྭ་འགྲོ་དགོང་དག་མར་སླེབས་བྱེད་དུས་ཨ་ནི་ཨ་མ་གི་ནང་ལ་ད་ལས་ཀ་ཆུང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 ་བཏང་གི་ཡོད་རེད་ད། གནམ་གྲུ་འདི་གློག་འདི་བསད་ད་འགྲོ་ད། གནམ་གྲུ་འདི་ཐབ་ཚང་ནས་འདི་བཤུ་ད་ལབ་འགྲོ་ཡོད་ར། དེ་དུས་ང་ཡོད་ཉོབ་ཀྱི་ཡོད། ད་ང་མ་ལ་ད་ང་ཉོབ་ཀྱི་འདུག་ལབ་ཡོད་ད། དེ་དུས་ཆུང་ཆུང་རེད་ད། ཨ་ནི་ད་དང་པོ་དེ་ག་དུས་ཚོར་སོང་ལབ་ན་ར། སོ་སོ་འདྲ་བོ་ཆ་བཞག་ན་ད་སློབ་གྲྭ་གཞན་པ་ལ་འགྲོ་རུང་ང་འཛིན་གྲྭ་བདུན་པ་ལ། བདུན་པ་ལ་ང་སློབ་གྲྭ་གཞན་པ་ལ་འགྲོ་རེད། ཨ་ནི་བོར་ཌིང་ད་བོར་ཌིང་ལ། བོར་ཌིང་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཨ་ཅག་རྒན་པ་དེ་ཚོ་ད་ང་དེ་དུས་ཆུང་ཆུང་རེད། ང་འཛིན་གྲྭ་བདུན་པ་འདྲ་བོ་ཡིན་དུས་ཨ་ཅག་རྒན་པ་འདྲ་ཡོད་ར། ང་ཚོ་ཨེ་འདྲའི་ཁ་ལོ། རྒན་པ་དང་ཆུང་བ་མཉམ་དུ་རྩབ་བཞག་གི་རེད་ཡ། ཨ་ནི་རུམ་འདི་ནང་ང་རང་ཆུང་ཤོས་ཡིན་དུས། ཨ་ཅག་རྒན་པ་ཚོ་ལས་ཀ་བཏང་གི་རེད། གཉིད་ཉལ་དུས་དགོང་དག་གཉིད་སྐྱིད་པོ་ཉལ་དུས་དུས་ར། ཝེ། གཉིད་ལངས་གི་རེད། གནམ་གྲུ་ཡར་ལངས་དང་། ཨ་ནི་འདི་འདི་འདི་འགྲམ་རྒྱུ་དང་ཨ་ནི་བེ་ཊི་རི་འདི་ལེན་ག་རྒྱུ་དང་ལས་བྱ་ད་གཅིག་ལས་ཀ་ཆུང་ཆུང་ཆུང་འདྲ་ཨ་ནི། དཔེར་ན་ད་ཕ་གིར་ང་ཚོ་སློབ་གྲྭ་ཚ་བ་ཚ་བོ་ཡོད་དུས་ཙམ་པ་ལ་ཨ་ནི་མཚམས་མཚམས་སློབ་གྲྭ་ནས་སླེབས་ར་ང་རང་ཡི་འུན་ཇུ་ཡ་ད་ང་ཚོ་ཀོ་ལར་ཨིན་འདྲ་གྱོན་གོ་ར་གྱོན་དུས་ཙམ་པ་ལ་དེ་དྲེག་པ་ཆགས་ཡི་དོ། མཚམས་མཚམས་ང་རང་ཡི་སྤྲོད་ཉོབ་ཀུ་དུ་ད་ང་རང་ག་ཞ་ཞིག་ཡི་སྤྲོད་མེད། མཚམས་མཚམས་ཉོབ་ར་ཡང་ཨ་ཅག་རྒན་པ་དེ་ཚོས། གནམ་གྲུ་སྐུ་མཁྱེན་ད་ངས་ཡ་ཞིག་འུན་ཇུ་དུ་སྤྲོད་ད་འགྲོ་ཡ། ཨ་མ་དུས་ད་ཡོད་ཨ་ནི་དགོང་དག་མཚན་ནག་གོ་ལངས་དུས་ཙམ་པ་ལ་ར། ཡར་ལངས་ར་ཨ་ནི་ད་ཡར་འགྲོ་ར་ཡར་སྐས་འཛེག་ཙང་ནི་ད་དེའི་ལེན་ག་རྒྱུག་ལ་ལེན་ག་འགྲོ་ར། ལེན་ག་འགྲོ་དུས་ཙམ་པ་ལ་ར་ཨ་ནི་ཕྱི་ལོགས་ལ་ཏིས་བསྡད་ར་ཨ་ནི་ཨ་མ་ལ་ཁ་ལེ་ལོག་རྒྱུ་དང་ཨ་མ་ཡི་ལས་ཀ་མ་བྱེད་རྒྱུ་དང་དེ་ཚང་མ་སོ་སོ་ཚོར་རེ་འཇོ། འགྱོད་པ་ཡོད་ཀྱི་ཡོད་དོ། ཨ་མ་ཨ་མ་ག་ཅིག་ལས་ཀ་དེ་ཚོ་བྱེད་ན་ཏག་ཏག་ཡིན་བསམ་མེད་འཇོ། ད་ཕ་ཇོ་ལ་ཁ་བདེ་བོ་བཤད་ས་ཡོད་མ་ར་ཡ། ཨ་ནི་ཁ་ལོ་འོ་དེ་དང་ཤོས་འོ་དེ་ཚོར་སོང་ད་ང་རང་འགྲོ་ཡིན་ན་ར། ཕྱི་ལོགས་ཏོག་ཙམ་ངུ་བསྡད་ཡོད་ང་། ཨ་མ་ལ་ངུ་བསྡད་ཡོད་ར། ཨ་ནི་ཨ་མ་ཨ་ཅི། ཨ་མ་ག་ཅི་ལ་བསྐུར་རྒྱུ་དེ་ཚོ་ང་ཕྱི་ན་ཏག་ཏག་ཡིན་འགྲོ་ཡ། ད་ང་འདྲེར་ད་ངས་ཅི་ར་ཝིག་ནེ་སི་ལ་བར་ཁ་ལོ། སེམས་པ་སྐྱོ་ཆོག་ཆོག་ངུ་ཆོག་ཆོག་བྱ། ངའི་ནང་མི་ཚང་མ་འདྲེ་ཡིན་སར་མ་ཟིན་ངའི་སྤུན་ཀྱག་བུ་མོ་དང་ཚང་མ་འདྲེར། ཨ་ནི་ད་འོ་དེ་ཚོར་ཅི་ར་ཨ་ནི་དེ་ནས་ང་གུང་སེང་འགྲོ་ར་ཨ་ནི་ང་ད་ཨ་མ་ལ་ཡ་ཡི་ད་ཁ་ལོ་ཁ་ལེ་མ་ལོ་ཡ་བྱ། ཁ་ལེ་ལ་བར་ད། ཁ་ལེ་མ་ཨ་ལེ་འོ་དང་པོ་འདི་ངེད་ལ་ཨིན་སི་ཌེན་ཅིག་ལབ་དགོས་བསམ་སི་ར། ང་སྔོན་མ་ཡོད་སྐམ་པོར། ད་ལྟ་ཡོད་རྒྱགས་པ་དང་། སྔོན་མ་ཡོད་སྐམ་པོར་ད། སྐམ་པོ་ཡོད་དུས་ཙམ་པ་ལ་ར་ཨ་ནི་ཨ་མ་སེམས་ཁྲལ་ཡོད་ཕྱིར་ཉིན་ཆེ། ད་ཁ་ལག་ཏིས་ཟ་ལས་ཅག་ང་ཚོ་ཆུང་ཆུང་སབ་ཅི་རུ་ད་ཁ་ལག་རུ་ཟས་ཉོ་གུ་དོ་ཡ། གནམ་གྲུ་ཁ་ལག་ཏིས་ཟ་ཏིས་ཟ་ལས་ར་ད་ང་མོ་གོ་མོ་གོ་ལས་ད་ད་དེ་དུས་པཱ་ལགས་གུང་སེང་ལས་ནང་ལ་ཡ་ད་པཱ་ལགས་དམག་མི་ར། དམག་སྒར་ནས་གུང་སེང་སླེབས་རེད། དེ་དུས་ཨ་མ་ཡིས་ང་ལ་ད་ཁ་ལག་བཟོས་ར་དགོང་དག་ཨ་ནི། ད་ཁ་ལག་ཟ་ཤོག་ལབ་ཟེར་ར། ང་ཁ་ལག་མེད་ལབ་པ། ཏིས་ཟ་ལབ་ཟེར་ད་ང་མེད་ལབ་ད་ར། ད་ཨ་མ་ཨུ་ཚུགས་ཡོད་རྒྱ་ཅོ་སྙིང་རྗེ་ཨ་མ་ལབ་ད་ར། ཏིས་ཟ་ཏིས་ཟ་ལབ་ཤོག་ཨ་མ་སྤྲད་ཨ་མ་ལག་པ་ཡིས་སྤྲད་འོ་ཤོག་ཏིས་ཟ་ལབ་ཟེར། ད་མེད་ལབ་ད་ར། ད་ཏིས་ཟ་ཨུ་ཚུགས་ཡོད་རྒྱ་ཅོ། ད་མེད་ལབ་པ་ཟེར་ལབ་ད་ར་སྐད་འགྲོ་རྒྱ་ད་ར། པཱ་ལགས་ཡོད་ཁོང་ཁྲོ་ཟ་དོ་ཡ་གཅིག་ལས་ས་གཅིག་ཞུས་ས་བ་ཨ་ལས་འགྲོ་ཆ་ཅོ། ཁྱོད་ཨེ་འདྲ་ཁ་བདེ་བོ་ཤོག་ར་ལས་ཨ་མ་ལ། བཀའ་བརྒྱུད་དེ་ནས་གསུམ་ནི་ར། པཱ་ལགས་མདུན་ལ་ཁ་བདེ་བོ་བཤད་བན་ཆར་ད་བན་ཆར་ད་མེ་བ་ཆར་ང་པཱ་ལགས་མདུན་ལ་ཁ་བདེ་བོ་བཤད་ཡོད་ཞི་ད་པཱ་ལགས་གུང་སེང་ཟླ་བ་གཅིག་སྟོ་ལི་ར་དེ་ནས་འབྲུག་ར་ཡ་རང་ཆར་ད་འདི་ཆ་ང་ལ་པའི་གཞན་པ་འགྲོ་ད་ནི་འབྲུམ་ཇུ་ཡ་གང་། འོ་དེར། དེ་རྗེས་ད་སློབ་གྲྭ་གཞན་པ་འགྲོ་ནས་ད་གུང་སེང་འགྲོ་ནང་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཨ་མ་ཡིས་གློག་སེལ་ལ་རྟགས་གསལ་བྱ་གཅིག་རྒྱུ་ལ་ལམ་སང་ཏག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 ་འགྲོ་ཡོད་ད་ག་ཞེ་ན་ན་སོ་སོ་ཕྱི་ལོགས་ལ་འགྲོ་ནས་ད་ཚོར་ར་ད་ཨ་ཅག་རྒན་པ་ཚོ་ལས་ཀ་འདྲ་བཏང་དགོས་ར་ཡ། ད་འོ་འགྲོ་གཅིག་ད་འོ་དེ་དང་ཤོས་ད་འོ་འགྲོ་རེད་ད་ར། དེ་རྗེས་ལ་ད་སོ་སོ་ཨ་མ་ཆགས་ར། སོ་སོ་ཨ་མ་ཆགས་དུས། ད་ད་དུང་གང་ལས་མང་ང་ཚོར་ར་འཇོག་སྙིང་རྗེ་ཨ་མ། ངའི་ཨ་མ་འདྲ་བོ་ཡིན་ན་ར་ང་ཡོད་ཡོད་བཀའ་དྲིན་ཆེན་པོ་ཡིན་ན་སྐྱེ་ས། ངའི་སྤུ་གུ་དང་པོ་སྐྱེ་དུས་ཨ་མ་ཡོད་རེད། གཉིས་པ་སྐྱེ་དུས་ཨ་མ་ཡོད་རེད། ད་ཨ་མ་མེད་ན་ད་ང་ད་ག་འདྲ་ཆགས་ཡོད་ན་བསམ་ཡ་འཇོག་འོ་འགྲོ་ད་ང་ཕི་ལིང་སི་ལི་ཡོད། གྲོད་ཁོག་ནང་ལ་ད་ཡོད་དུས་ད་བུ་ཆུང་འགྲོ་ཡིན་ན་ཆེན་པོ་ཆགས་དུས་ད་སྐྱེས་ནས་ཕྱིན་ལོ་གཅིག་དང་ཕྱེད་ཀ་གང་ཟག་ངའི་ཨ་མ་ལགས་ཡོད་ང་མཉམ་དུ་ར། ཅིག་ཡ་དགོང་དག་ང་བུ་ཆུང་ད་སྤུ་གུ་ཆུང་ཆུང་ཡིན་དུས་མཚན་ལ་མང་པོ་ལངས་ཀྱི་འདུག་ཨ་ཡ། མཚན་ལ་མང་པོ་ལངས་དུས་ད་ངའི་ཨ་མ་ངའི་མཉམ་ཉལ། ངའི་མཉམ་ཉལ་དུས་ཨ་ནི་བུ་ཆུང་ལངས་ཀྱི་ར། བུ་ཆུང་ཨེ་ངུ་ར། དང་ཤོས་ཨ་མ་ལངས་ཀྱི་ར། ཨ་མ་ལངས། ཨ་ནི་བུ་ཆུང་ལ་ཧ་གིས་དེ་ཚོ་ཅན་བྱེད་ཚང་མ་བྱེད། ཨ་ནི་ང་ལངས་ཀྱི་ར། ཤི་ནི་གནམ་གྲུ་ཡར་ལངས་འོ་མ་སྤྲད་ལེར། ཨ་ནི་ང་གཉིད་ཀྱི་ལ་ར། ཨ་ནི་རེ་ཕྱིན་འོ་མ་སྤྲད་ར། འོ་མ་སྤྲད་ས་ར། བུ་ཆུང་འོ་མ་སྤྲད་ས་ར། ཨ་ནི་ལམ་སང་གཉིད་ཀྱི་ལ་ཨ་མ་ལ་དྲིས། ཨ་མ་དུ་དུས་བར་དུ་ཡར་ལངས་འདིར་ལྟ། ཨ་མ་ལ་དྲིས་ར། ཨ་ནི་ཨ་མ་ཡི་སྙིང་རྗེ། ཨ་ནི་ཁོ་ཉལ་བཞིན་ང་ད་ཨེ་འགྲོ་ཉལ་བསྡད་བཞག་སྙིང་རྗེ། ཨ་ནི་གཅིག་ཡ་ད་ང་སྤུ་གུ་སྐྱེ་དུས་ཙམ་པ་ལ་ད་སོ་སོ་ཐབ་ཚང་ནང་ད་ཟླ་བ་གཅིག་འགྲོ་མེད་ཡ། གང་ཟག་ད་གཟུགས་པོ་གསོས་ད་གང་ཟག་ཨ་མ་ཡི་བྱས་བཞག་ཧ་འོ་ད་ཚང་མ་ཨ་མ་ཡི་ད་བྱེད་འོར་ད་ཡིན་ནའི་ད་ང་རང་ག་ཅིག་སྒྲུང་འདི་བཤད་ངེས་འགྲོ་སི་ར། ཨ་ནི་འོ་འགྲོ་རེད་ད་ར་སྙིང་རྗེ་ཨ་མ། ཨ་ནི་ད་ཡོད་ཚད་གྲོད་ཁོག་ནང་ཆ་བྱེད་དུས་ཡང་ང་གྲོད་ཁོག་ནང་ལ་སྤུ་གུ་གཅིག་ཡོད་རེད། ཨ་ནི་ད་འདོད་སྤུ་གུ་ཆུང་ཆུང་བྱེད་ར། ད་བུ་ཆུང་ཆུང་ཆུང་ར། དེ་ཟླ་བ་ལོ་གཅིག་ད་ཟླ་བ་ག་ཚོད་ན་ཞིག་རེད། ཨ་ནི་བུ་ཆུང་ཨ་མ་ཡི་ཁྲིད་འགྲོ་ཕེ་ཡ་པཱ་ལགས་འགྲམ་ལྕགས་ར་ད་ལ་ར། ཨ་ནི་ང་རང་གྲོད་ཁོག་ནང་ཡོད་དུས་ཨ་ནི་ང་རང་ལྷོད་ལྷོད་བྱེད་ཁ་ལོ་ད་གཟུགས་པོ་དོ་སྣང་སྤྲད་རུ་དང་ཨ་ནི་ཨེ་འདྲ་རུ་བྱེད་ཐུར་ད། ཨ་ནི་ཡོད་ཚད་སྐྱེ་དུས་ད་རང་ད། བུ་ཆུང་སྐྱེ་དུས་ད་ལོག་ཌའུན་ཆགས་ས། ཨ་ནི་ལོ་གཅིག་ད་ཆ་གང་ཚ་ཨ་མ་ཉེ་ཡམ་དེར་ད། བྲོས་ད་ཡོད་སྙིང་རྗེ། ཕ་གིན་པཱ་ལགས་སྐད་བཏང་དགོས་ར་ཨ་མ་ལ། ད་པཱ་ལགས་སྙིང་རྗེ། ལོ་ག་ཚོད་ད་40་གང་ཚ་མ་ག་ན་དེ་དུས་ཨ་ནི་འགྲམ་ལ་མི་གཅིག་ད་དགོས་ར། ད་སྙིང་རྗེ་སོ་སོ་སྐྱེ་དམན་ཡིན་ན་འགྲམ་ལ། ད་འདོད་ཨ་མ་ངའི་མཉམ་བསྡད། ཡ་ད་པཱ་ལགས་ཕར་བྲོས་ད་ཡོད་ད་ཡིན་ནའི་མ་འགྲོ་ངའི་མཉམ་བསྡད། ང་ལ་ད་ཨ་མ་དགོས་རེད་བསམ་ནས་ཡ། ཨ་ནི་ཡོད་ཚད་འགྲོ་ཡིན་ན་ད་ཆུང་ཆུང་ནས་ཡ་སྐྱེ་དུས་ནས་ཡ་ཨ་མ་ཡོད་གྲོད་ཁོག་ནང་ལ། ཨ་མ་ཡོད་རེད། ཨ་ནི། ད་ ད་བི་ཌིའོ་ནང་ངུ་འགྲོ་བྱེད་ར། ཨ་ནི་མི་ཁ་ཤས་ཨེག་ཊིང་ཚར་ལ་བིའུ་དོན་དག་ལ་རེད་རོ་བསམ་གྱི་ཡོད་ཀྱི་ར། ན་ཡ་ཟ་ང་འདྲ་བིའུ་དོན་དག་འགྲོ་ད་བྱེད་མེད། ང་རང་ཨ་མ་ལ་ང་རང་གི་འཚོ་བ་བརྗོད་ར། འོ་འདི་ད་བཤད་མཁན་གྲུབ་ད་སྙིང་རྗེ། འགྲམ་ལ་ཡོད་དུས་ད་མཚམས་མཚམས་ད་ལ་ཡོད་ད། ཡིན་ནའི་ཨེ་འདྲའི་ཌི་ཊེལ་གང་ད་ཨེ་འདྲའི་རྒྱུན་རིང་པོ་དེ་འདྲ་བཤད་ཐུབ་མི་འདུག་ཡ། ད་དེ་རིང་ང་རང་བརྙན་ཐུང་འདི་ཡི་བརྒྱུད་ནས་ཨ་མ་ལགས་ནི་མེ་སེ་ཇི་འདི་སྤྲད་མཁན་འཕྲོ་ས། ཨ་ནི་ད་ལྟ་འགྲོ་ཡིན་ནས་ད་ཡོད་ཚད་ད་བེ་བི་རུམ་འགྲོ་གོ་ར། བུ་བཅོལ་ཁང་འགྲོ་དུས་སློབ་གྲྭ་འགྲོ་གོ་མ་ར། ཨ་ནི་ཨ་མ་ཡི་སྙིང་རྗེ། ད་ཡོད་ཚད་ཕ་ངས་ཉར་དགོས་ལབ་ཅག་ཚོང་མ་འགྲོ་བར་དུ། ཡ་ཨ་མ་དགུན་ཁ་ཚོང་འགྲོ་གོ་ར། ཚོང་མ་འགྲོ་བར་དུ་ངས་ཉར་དགོས། ཨ་ནི་ཁྱོད་རང་ཏིས་ལྷོད་ལྷོད་ཡོང་གི་རེད། དེ་དུས་ང་ཡོད་རྒྱགས་པ་ཆགས་ཡོད་ད། ད་ལྟ་ཏིས་སྐམ་པའི་སྐད་ཆ་རེད་ད། ཁྱོད་རང་གཟུགས་པོ་ལ་དོ་སྣང་སྤྲད། ཨ་ནི་སྤུ་གཅིག་ཡོད་ན་ཏིས་ཅིག་ད་འདི་ཚ་ཡོད་ལབ་ཅག་ད་ངའི་སྐད་ཆ་ལབ་སྟངས་ཚང་མ་ལྟ་ན་ཡ་ངའི་ཧས་བྷེན་གྱི་ཅེས་རྒྱབ་སྐྱོར་བྱེད་ཀྱི་མེད་འགྲོ། ད་ངའི་ཧས་བྷེན་ཡོད་སྙིང་རྗེ། ཁོ་ཡ་དེ་འདྲའི་སྐོར་ལ་ཞེ་དྲག་སྤུ་གུ་ལྟ་འགྲོ་གཅིག་ཡ་དེ་འདྲའི་སྐོར་ལ་ཞེ་དྲག་ད་ཡིན་ནའི་ང་རང་རྒྱབ་སྐྱོར་ད་བྱེད་རེད་ཡ། ད་ད་ལྟ་ངའི་ཨ་མ་སྐོར་ལ་བརྙན་ཐུང་བཟོ་གི་ཡོད་ཙང་ཨ་ནི་ཨ་མ་ག་ཅིག་དེ་གང་ཟག་ཤེས་དགོས་བསམ་ས། ཨ་ནི་ད་ལྟ་འགྲོ་ཡིན་ན་ཡོད་ཚད་ཨ་མ་འགྲམ་ཡོད་རེད། ང་རང་ལས་ཏིས་ལྷོད་ལྷོད་འདུག་ང་རང་གཉིས་ལ། བུ་ཆུང་ལ་མ་ཤི་ལྟ་འོ་མ་ར། ཨ་ནི་ད་ཚོང་ཚ་ན་མ་ལི་རེད་ཡ། འོ་དེ་ད་ཨ་མ་ལ་ར་ང་རང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ཨ་མ་མེད་ན་ད་ཡ་ང་ག་འདྲས་ཆགས་ཡོད། ད་ང་ཚོ་ཕྱི་རྒྱལ་ལུང་པ་དེ་བ་ལ་ག་ལ་postpartum depression ལབ་རོ་ད་དེ་འདྲ་མང་པོ་འདུག་ཡ། ད་ང་ཚོ་ཞེ་དྲག་ཨེ་འདྲ་རོ་ཆགས་ཡི་མིན་ད། བསམ་བློ་ད་སི་ཊེ་རེ་སི་སླེབས་འདུག་འཁོར་གི་འདུག་ད་ཨེ་ནས་ཡང་ཟུར་ལ་ད་ཕ་མ་ཡི་རྒྱབ་སྐྱོར་དང་ཏིས་ད་ནང་ཆོས་རོ་ཏིས་ཅིག་ཧ་གོ་གོ་ར། འདི་གི་སུ་སེམས་པ་ནེམ་བསྡད་ནི་ད་ད་ལྟ་བར་དུ་ཧྲ་ཏག་ཏག་ཡོད་དེ་ཚང་མ་ཨ་མ་དང་པཱ་ལགས་ཐུགས་རྗེ་བཀའ་དྲིན་ཡིན་ལབ་ཞུ་ཡ་ཡིན་ར། འདི་ལ་ཨ་མ་ལ་ཐུགས་རྗེ་གནང་། ཨ་ནི་ཨ་མ་ལ་ད་ང་རང་ཐོག་ནས་སྙན་ངག་ལབ་ར་པོ་ཨེམ། པོ་ཨེམ་ཆུང་ཆུང་ཅིག་འབུལ་ལམ་ཞུ་ཡ་ཡིན། ཨ་ནི་ཨ་མ་རང་ཀྱང་ཐུགས་སྤྲོ་བྱུང་བའི་རེ་བ་ཡོད། ལ་ད་འདི་པོ་ཨེམ་འདི་ཡིན་ན་ར་ངས་སྔོན་མ་སྔོན་མ་ང་ཆུང་ཆུང་སྐབས་སུ་སློབ་གྲྭ་ཧ་པོ་པོར་ཡོད་དུས་ཙམ་པ་ལ་ར། ངས་པོ་ཨེམ་འདི་སྐྱོར། ངས་ད་རྒན་ལགས་ཡི་བསླབ་སྐྱོར་དེ་ང་རང་རྩོམ་སྐྱོར་རུ་འདི་ད་མེད། རྒན་ལགས་ཡི་བསླབ་སྐྱོར་རེད། འདི་ཕ་གི་ལ་ང་ཚོ་ཕ་གི་ལ་ནོར་ཛོན་ཚུགས་ར། ནོར་ཛོན་ཚུགས་དུས་སློབ་གྲྭ་འདྲ་མ་ནང་པོ་ཨེམ་སྐྱོར་མཁན་སླེབས་ར། འོ་དེ་དུས་ད་འདི་སྐྱོར་ནི་ང་རང་གི་དང་པོ་ཆགས་སྐྱོར་རེད་ཡ། འོ་དེ་ཨ་མ་སྒང་ལ་རེད། དེ་ཡིན་པ་སོང་ཙང་ང་ད་ལྟ་དེ་ལ་ཅིག་སྐྱོར་དགོས་བསམ་ས། བྱམས་དང་བརྩེ་བའི་ཨ་མ་ལགས། བཀའ་དྲིན་ཅན་གྱི་ཨ་མ་ལགས། ཁྱོད་ཀྱི་བཀའ་དྲིན་དེ་དག་ནི། ང་ཡིས་ནམ་ཡང་མི་བརྗེད་དོ། ཟླ་དགུ་མན་ཙམ་མངལ་ནང་ཆགས། སྐྱེ་དུས་ཟུག་གཟེར་ཆེན་པོའི་ཁྲོད། འཇམ་པོའི་གོས་དེ་བདག་ལ་གཡོགས། རྩུབ་པའི་གོས་དེ་རང་ཉིད་བཞེས། ཆུང་དུས་སྐད་ཆ་གང་ཡང་བཤད་མི་ཐུབ། ཁ་ལུད་སྣ་ལུད་ཕྱིས་མི་ཐུབ། བཙོག་གཅིན་ཉལ་སར་བཏང་པའི་བུ་མོ་ང་། ཆེ་རུ་འགྲོ་དུས་སློབ་གྲྭ་བཏང་། ཕ་མས་ཉིན་ལྟར་ཟས་ཞིམ་གྱོན་ཡག་གཡོ། རང་ཉིད་ཨང་ཀི་ལེན་དུས་ཕ་མ་མཉེས། གུས་ལ་བྱམས་སྐྱོང་གནང་མཁན་ཕ་མ་གཉིས། འོ་འགྲོ་ཇི་ལྟར་རིང་པོར་དུ་བ་ནི་ཚང་མ་དྲན་པ་བྱེད་ས་ཞིག་ད་དེ་བར་དུ་དྲན་པ་ཡག་པོ་སྤེལ་འདུག་ར། འོ་དེ་ཅིག་ང་རང་ཨ་མ་ལ་ཌེ་ཌི་ཀེ་ཊི་བྱེད་ངེས་འགྲོ་སོ། ཨ་ནི་ཨ་མ་ལགས་ཁྱེད་རང་ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ང་རང་འགྲོ་ཡིན་ན། ཡོད་ཡོད་བཀའ་དྲིན་ཆེན་པོ་ཡིན་བསམ་གི་འདུག་ར། ཁ་ཅིག་ན་ད་ང་རང་ལ་ཨ་མ་ཡེ་ཤེས་སྒྲོལ་མ་འགྲོ་ར་རེད། ཨ་མ་འགྲོ་ཡིན་ན་ར་སྙིང་རྗེ། འདི་ཅེས་ཡོད་མ་རེད། གཅིག་ཡ་མི་ལ་དཔེ་ལེ་བཤད་འགྲོ་དང་ཨ་ནི། ག་ལ་སྐད་ཆ་བཟོས་ནས་བཤད་འགྲོ་དང་འདི་ཅེས་ཡོད་མ་རེད། ད་ཨ་མ་ཡི་སྐད་ཆ་མཚམས་མཚམས་གཅིག་གཡུག་ར་ཨ་ནི་ཕོག་རུ་ཡ་ཚུ་ཡ་འདི་ལ་པཱ་ལགས་ཡི་ལ་རེད་སྙིང་རྗེ། ཨ་མ་འགྲོ་ཡིན་ན་ག་ལ་སེམས་པ་ནང་བསམ་རྒྱུ་འདི་ལ་བཤད་ལས་ཅོ། ང་ཚོ་མཚམས་མཚམས་ཕོག་འདུག་ཡ། འོ་འདི་ད་ཨ་ནི་ཆུང་ཆུང་སྐབས་སུ་ངས་ཁ་བདེ་བོ་མང་པོ་བཤད་ཡོད་རེད་ཨ་མ་ལ། ཨ་ནི་འདི་ཚང་མ་ཨ་ནི་ད་ང་རང་ད་ལྟའི་ད་ག་ལ་འགྱོད་པ་སྐྱེ་ཡི་འདུག་ར། ཨ་ནི་ད་འོ་འགྲོ་ཡི་དེ་རིང་བརྙན་ཐུང་འདི་ཨ་མ་རང་གི་ཆེད་དུ་ཌེ་ཌི་ཀེ་ཊི་ཡིན། ཨ་ནི་གཞས་བཏང་ངེས་འགྲོ་ཟེར་ར། ད་འདི་སྔོན་མ་ངས་ཨ་མ་ལ་བཏང་འདི་ཡོད་ད། ཨ་མ་ད་ཧ་གོ་ཡོད་ཀྱི་རེད། ཨ་མའི་ཆེད་དུ་བསྟན་པའི་འཇིག་རྟེན་འདི་ལ་བཀོད། ཁྱེད་ཀྱི་རྩ་དོན་དེ་ཉུང་ཉུང་སོང་ བྱེད་དོན་དེ། ཆུང་དུས་བྱམས་པས་སྐྱོང་བའི་དྲིན་ཆེན་ཨ་མ་ལགས། ག་དུས་ཡིན་ཡང་ཁྱེད་ཀྱི་ཞལ་རས་དྲན། ཨ་མའི་དོན་དུ་བདེན་པའི་འཇིག་རྟེན་འདི་ན་སྐྱོད། ཁྱེད་ཀྱི་གང་རེ་གཞུང་རེ་བཟོ་བྱེད་དོན་དུ། ཆུང་དུས་བྱམས་པས་སྐྱོང་བའི་དྲིན་ཆེན་ཨ་མ་ལགས། ག་དུས་ཡིན་ཡང་ཁྱེད་ཀྱི་ཞལ་རས་དྲན། ཨ་མ། ཨ་མ་ཡི་ཞལ་ལག་ཨ་མའི་བཀའ་དྲིན་ཡང་ཡང་ཡིད་ལ་དྲན། ཨ་མ། ཨ་མ་ཡི་ཞལ་ལག་ཨ་མའི་བཀའ་དྲིན་ཡང་ཡང་ཡིད་ལ་དྲན། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ག་རང་ཡིན་བརྙན་ཐུང་། ཨ་ནི་སོ་སོ་ཨ་མ་ལགས་ཡོད་དུས་ཙམ་པ་ལ་ཨ་མ་གི་ད་ག་ལོར། སོ་སོ་ཨ་མ་ལ་དྲིན་ལན་འཇལ་འདི་ར་དུས་ཚོད་ཡག་ཤོས་ཤིག་རེད། ཉི་མ་གཅིག་ད་ཨ་མ། ད་མི་ལ་འདི་འཛམ་གླིང་ནང་ལ་སླེབས་ཚར་བའི་རྗེས་ལ་ད་ཚང་མ་འགྲོ་ར། དེ་ཡིན་པ་སོང་ཙང་ད་ཨ་མ་མེད་པའི་དུས་ཚོད་ལ་སོ་སོ་འགྱོད་པ་སྐྱེས་ན། ཨ་ནི་འདི་ད་གལ་བྱེད་ཐབས་ཡོད་མ་རེད། འདི་སོང་ཙང་ཨ་མ་ལགས་ཡོད་སོ་སོ་འགྲམ་ལ་བཞུགས་ཡོད་དུས་ཨ་མ་ལགས་ཨ་ནི་སོ་སོ་ཐོག་ནས་གང་ཐུབ་ཐུབ་བཀའ་དྲིན་བསམ་ཤེས་བྱས་དང་སོ་སོ་ངོས་ནས་གང་ཐུབ་ཐུབ་ཨ་མ་ལགས་རོགས་པ་བྱས། རོགས་པ་ཡིན་གཅིག་མིན་གཅིག་དངུལ་ཐོག་ནས་དེ་འདྲ་རོགས་པ་བྱེད་དགོས་མ་རེད་ར། སོ་སོ་གི་ཨ་ནི་emotional support ཡ་mentally support དེ་ཚོ་སྤྲད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ད་ལྟ་ང་སྐད་ཆ་ཚིག་གཅིག་ལ་དྲན་པ་བརྗེད་ཤག་ད་ང་ཆང་ས་བརྒྱབ་ཚར་རེད། ང་སྤུ་གུ་སྐྱེས་ཚར་རེད། ད་འདོད་ར་སྙིང་རྗེ་ངའི་ད་ཕ་མ་ཡིན་ར། ད་ཨ་མ་དེར་སླེབས་ན། འགྲོ་སོང་གང་ཚ་ཁོང་ཚོ་བཏང་གི་རེད། ང་ལ་ར་ཅེས་བཏང་བྱུང་མ་རེད། སྙིང་རྗེ། ད་ང་ཚོ་རོ་ཡིན་ན་གཞུང་ཞབས་ལས་ཀ་བྱེད་དུས་གླ་ཆ་ཞེ་པོ་དེ་འདྲ་ཡོད་མ་རེད། ད་སོ་སོ་དང་སོ་སོ་སྤུ་གུ་ལ་བཏང་ཐུབ་མ་གཞི་ཞེ་པོ་ཞེ་པོ་མེད་དུས་ཙམ་པ་ལ་ར། ཁ་ལ་འོར་ད་དེ་ལི་ར་ཨ་ནི་ག་རེ་ཉོ་དགོས་ནས་ཁྲོམ་ནི་ར་སྙིང་རྗེ། ཨ་མ་བ་འུ་ཐང་ཤོད་དུས་ཨ་མ་ངས་སྤྲད་ངས་སྤྲད་ད་བཞག་ཁྱོད་བཞག་ཁྱོད་སྙིང་རྗེ་ཁྱོད་རང་ད་རྗེས་ལ་སྒོར་ལས་བྱ། ད་འདོད་ཡིན་ནས་ང་ལ་financial support བྱེད་དེ་འོར་ད། ད་ལྟ་བར་དུ་ང་ལ་ད་ཁྱོད་ནང་ལ་པེ་ཤ་ཅེས་བསྐུར་གི་མི་འདུག་ད། ད་ཁྱོད་འདི་ཅེས་བྱེད་མི་འདུག་ལ་ད་ལྟ་བར་དུ་ཅེས་ལབ་མྱོང་མེད་ར། ད་འདི་ང་རང་བཀའ་དྲིན་ཆེན་པོ་ཡིན་བསམ་གི་འདུག་ར། ར་སྙིང་རྗེ་ད་ལྟ་བར་དུ་ང་ལ་financial support སློང་ང་ད་སློང་དགོས་ཡ་ཡོད་མ་རེད་དེ་ཡིན་ནས་ད་ལྟ་བར་དུ་ཅིག་ལས་བྱ་ཁ་ཤས་སྐྱོན་མ་རེད་ད། ད་ད་ལྟ་བར་ཅེས་བསྐུར་གི་མི་འདུག་ཁྱོད་ད་ཅིག་ལས་བྱ་ཅེས་ལབ་མ་རེད། ངའི་པཱ་ལགས་རོ་ཡིན་ན། ཁྱོད་རང་པེ་ཤ་རུ་ཁྱོད་རང་འདི་གོ་ར་མ་བྱེད། ང་ཚོ་ལ་གད་སྐུ་ཅི་མོ་ད་ང་རང་ཚོ་ག་རེ་འདུག་ལབ་ན་ཁྱོད་རང་བོད་གཞུང་ལས་ཀ་བྱེད་དགོས་ཡོད་པ་ཙམ་གྱིས་ང་ཚོ་ད་proud སྐྱེ་འདུག་ལབ་བྱ། འོ་འདྲ་རེད་ད། འོ་དེ་གཅིག་ལབ་སོང་། ད་སྐད་ཆ་མང་པོ་རོ་ཆགས་སི་ར། ཨ་ནི་དགོངས་དག་ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ།